དེ་ནས་བདུན་པ། ད་རྒྱལ་སྲས་ལག་ལེན་བདུན་པ་དེ་སྐྱབས་འགྲོ་བྱ་ཚུལ་རེད། སྐྱབས་འགྲོ། སྐྱབས་འགྲོ་དེ། རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡི། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས། དེ་ཡི་ཕྱིར་གང་ལ་སྐྱབས་ན་མི་བསླུ་བའི། དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན་གསུངས། འདིའི་སྐབས་སུ་ང་རང་ཚོ་གཅིག་གི་ཆ་ནས་ཤེས་དགོས་ཡ་གཅིག་ལ། ང་རང་ཚོ་འཇིག་རྟེན་གྱི་གཏམ་དཔེ་ཅིག་ཡོད་རེད། ཡོ་བོས་ཡོ་བོ་མི་བསྟེན་ཟེར། ཡོ་བོས་ཡོ་བོ་མི་བསྟེན་ཟེར་དུས། རང་ཉིད་ཁྱོན་ནས་ཡར་ཚུད་མི་ཐུབ་ནས་མར་ལྷུང་འགྲོ་ཅིག་བྱས་བསྡད་མཁན་ཅིག་གིས་མི་གཞན་དག་ཅིག་ལྷུང་ས་ནས་ཚུར་བཟུང་ན་ཁོ་རང་གཉིས་ཀ་མཉམ་དུ་འགྲིལ་འགྲོ་གི་རེད། དེ་འདྲ་ཡིན་ཙང་རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡི། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས། དཔེར་ན་ང་རང་ཚོ་གཞི་བདག་གི་བཟོ་འདྲ་པོ། བཙན་གྱི་བཟོ་འདྲ་པོ། ཀླུ་གི་བཟོ་འདྲ་པོ། དེ་འདྲའི་གི་རིགས་ལ་ང་རང་ཚོ་བསང་བཏང་གི་ཡོད་རེད། ཀླུ་བསང་བཏང་གི་ཡོད་རེད། ཀླུ་མཆོད་ཕུལ་གི་ཡོད་རེད། གཞི་བདག་ལ་ཅིག་བྱེད་ཀྱི་ཡོད་རེད་པ། དེ་ག་ནང་བཞིན་ང་རང་ཚོ་ཅིག་སྲུང་མ་ཁང་དེ་འདྲའི་ལ་སོང་ཅིག་ཨ་ནི་སྲུང་མ་ལ་བསྐང་གསོ་འདྲ་པོ་བཏང་། གསོལ་ཁ་འདྲ་པོ་བཏང་དེ་འདྲ་བྱེད་ཀྱི་ཡོད་རེད། དེ་ང་རང་ཚོ་འཕྲལ་སེལ་རེད། འཕྲལ་དུ་འཕྲལ་དུ་གྲོགས་པོ་སྐྱོབ་ན་འགྲིག་གི་རེད། འཕྲལ་དུ་འཕྲལ་དུ་དེ་འདྲ་བྱས་ན་འགྲིག་གི་རེད། ཡིན་ན་ཡང་ཕུགས་ཀྱི་འདི་ཕྱི་གཏན་གྱི་སྐྱབས་གནས་དེ་གཞི་བདག་ཡིན་བསམ་པ་དང་སྲུང་མ་ཡིན་བསམ་པ་དེ་འདྲས་བྱས་ན་རྩ་བ་ཉིད་ནས་འགྲིག་གི་མ་རེད། ད་རུང་དེའི་ནང་ནས་ང་རང་ཚོ་དཔེ་བཞག་ན་དེང་སང་གི་དུས་ཚོད་ལ་ཡ་སྡུག་ག་ཅིག་ལ་དོལ་རྒྱལ་ཟེར་བ་ཟེར་འདྲ་པོ་དེ་ཤུགས་ལྡན། རྒྱལ་པོ་ཤུགས་ལྡན་གྱི་བཟོ་འདྲ་པོ་དེ་འདྲ་ལ་བསྟེན་བསྡད་ན་ཡག་པོ་ག་གེ་ཡོད་མ་རེད། འཕྲལ་དུ་འཕྲལ་དུ་ལམ་འགྲོ་རྒྱུ་ཡོང་གི་རེད། ཕུགས་ལ་གནོད་ཡོང་གི་རེད། ང་རང་ཚོ་ཐི་རང་བསྟེན་པ་དང་གཅིག་པ་རེད། ཐི་རང་བསྟེན་པ་དང་གཅིག་པ་རེད། གོ་མྱོང་གོ་མ་མྱོང་ཐི་རང་བསྟེན་ཚུལ། ཐི་རང་ཡོད་རེད། ང་རང་ཚོ་ས་ཆར་ག་ས་ག་ལ་ཐི་རང་ཡོད་རེད། ཐི་རང་བསྟེན་ན་ཡང་བསྟེན་ཐུབ་ཀྱི་རེད། སྔན་མ་མི་ཚང་གཅིག་བྱུང་བ་རེད། ཐི་རང་བསྟེན་བསྡད་མཁན་གྱི་མི་ཚང་གཅིག་བྱུང་བ་རེད། དེ་ཁོ་ཐི་རང་བསྟེན་བསྡད་མཁན་གྱི་མི་ཚང་གཅིག་གིས་མི་དེ་གིས་ཐི་རང་དང་འབྲེལ་བ་བྱས། དེ་ཁོས་ཐི་རང་ལ་ཡ་དངུལ་ཁུར་ཤོག་ཟེར་གྱི་ཡོད་རེད། དངུལ། གསེར་དངུལ་དེ་འདྲ་ཁུར་ཤོག་ཟེར་གྱི་ཡོད་རེད། དེ་ཐི་རང་དེ་རྒྱུགས་འགྲོ་རྐུ་བྱེད་ཡོང་གི་རེད། ཐི་རང་རྐུ་མ་རེད། ད་ཁོ་རྐུ་མ་རེད། ཁོ་རང་པའི་ག་ས་ག་ལ་འགྲོ་ཐུབ་མཁན་གྱི་རྐུ་མ་ཞིག་རེད། ཁོ་མི་མ་ཡིན་གྱི་རིགས་ཅིག་རེད། ཁོ་རྐུ་མ་ཡིན་དུས་གོང་ལ་དེ་ཐི་རང་དེ་ཁོ་གཉིས་འབྲེལ་བ་བྱས། ཐི་རང་གིས་ཁོ་ལ་གྲོགས་པོ་བྱས་ནས་རྐུ་མ་རྒྱག་རོགས་བྱེད་ཀྱི་ཡོད་རེད། གང་འཚམ་ཅིག་ལ་ཨ་ནི་མི་དེ་གིས་ཐི་རང་དེ་ཡང་ཐི་རང་དེ་གིས་རྐུ་མ་རྒྱག་ནས་ཁུར་ཡོང་རྒྱུ་གི་ཅ་ལག་དེ་མི་དེ་གིས་བསྐུངས་བསྡད་ཀྱི་ཡོད་རེད། ཁོས་100་ཐམ་པ་ཁུར་ཡོང་ན་ཁྱོས་50་ཐམ་པ་མ་གཏོགས་འདི་ན་བཞག་གི་ཡོད་མ་རེད། ཁོས་བསྐུངས་བསྡད་ཀྱི་ཡོད་རེད། ད་ཁོ་གཉིས་གཅིག་གིས་གཅིག་མགོ་སྐོར་གྱི་ཡོད་རེད་བ། གང་འཚམ་ཅིག་ཐི་རང་གིས་དེ་ཤེས་སོང་བ་རེད། ཁོས་ཁུར་ཡོང་རྒྱུ་དེ་ཁོས་རྐུ་མ་རྒྱབ་ཡོང་རྒྱུ་དེ་མགོ་སྐོར་གྱི་ཡོད་པ་ཧ་གོ་སོང་བ་རེད། ཧ་གོ་ཚར་བའི་ཕྱི་ཉིན་མོ་ནས་མི་དེ་གིས་ཟོག་ན་གི་ཤི་གི་ཡོད་རེད། ར་འགྲིག་གི་ཡོད་རེད། མྱི་ན་གི་ཡོད་རེད། ཚང་མ་བྱེད་ཀྱི་ཡོད་རེད། ད་ག་རེ་རེད་ཟེར་དུས་ཐི་རང་གིས་གནོད་བསྐྱལ་ཡོང་གི་ཡོད་རེད། བྱས་ཙང་། འཇིག་རྟེན་པའི་ལྷ། རྒྱལ་པོ། བཙན། ཀླུ། འདི་ཚོའི་གི་གྲས་དེ་དང་པོ་ཕར་མཆོད་པ་ཕུལ་གྱིས་བསྟེན་བཞག་ན་ཡག་མདོག་ཁ་པོ་སྙན་མདོག་ཁ་པོ་གྲོགས་བྱས་ཡོང་གི་ཡོད་རེད། ཅུང་ཟད་ཅིག་འགྲིག་མ་སོང་ན་ཁོ་སྤྲོ་ལ་ཁོང་ཁྲོ་ཟ་གི་ཡོད་རེད། ཚུར་གནོད་བསྐྱལ་ཡོང་གི་ཡོད་རེད། འདི་འཇིག་རྟེན་པའི་ལྷ་གི་འགྲོ་སྟངས་རེད། དཔེར་ན་ང་རང་ཚོ་ཆོས་སྐྱོང་ཅིག་བསྟེན་པ་ཡིན་ན་ཆོས་སྐྱོང་གི་ནང་ནས་མགོན་པོ་ཕྱག་དྲུག་པ། དཔལ་ལྡན་ལྷ་མོ། དེ་ག་ནང་བཞིན་དམ་ཅན་ཆོས་རྒྱལ། རྒྱལ་པོ་ཆེན་པོ་རྣམ་ཐོས་སྲས་དེ་ཚོའི་གི་གྲས་དེ་ཡིན་ན། དེ་རིང་བསྟེན་ན་དགའ་རྒྱུ་ཡོད་མ་རེད། སང་ཉིན་མ་བསྟེན་ན་སྡུག་རྒྱུ་ཡོད་མ་རེད། དེ་གནོད་བསྐྱལ་གི་ཡོད་མ་རེད། འཇིག་རྟེན་ལས་འདས་པའི་ལྷ་རེད། ཁོང་ཁྲོ་ཟ་རྒྱུ་ཡོད་མ་རེད། སྙིང་རྗེ་ཆེན་པོ་རྒྱུད་ལ་ཡོད་པ་རེད། དེ་ཡིན་ཙང་གནོད་བསྐྱལ་གི་ཡོད་མ་རེད། དཔེར་ན་ང་ཚོ་སྔས་མ་གོ་མྱོང་བ། རྒྱལ་པོ་ཤུགས་ལྡན་བསྟེན་བྱས་གསེར་སྐྱེམས་ཕུལ་བསྡད་དུས་གོང་ལ་དེ་རིང་གསེར་སྐྱེམས་ཕུལ། སང་ཉིན་གསེར་སྐྱེམས་ཆག་སོང་ན་གནངས་ཉིན་གནོད་བསྐྱལ་གི་ཡོད་རེད། དེ་འདྲ་ཡིན་ཙང་ངས་རྒྱུ་མཚན་ག་རེ་བཤད་དགོས་རེད། རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡི། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས་ཟེར་ལབ་དུས་གོང་ལ་སོ་སོ་ཡང་འཁོར་བ་གི་ནང་ལ་ཉོན་མོངས་ཀྱི་དབང་དུ་སོང་ནས་བསྡད་སྡོད་མཁན་ཅིག་གིས། འཇིག་རྟེན་པའི་ལྷ་ཅིག་གིས་ཨ་ནི་པའི་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་ང་ཚོ་ལ་སྐྱོབ་ནུས་ཀྱི་མ་རེད། རྒྱུ་མཚན་དེའི་ཕྱིར་ན། གང་ལ་སྐྱབས་ན་མི་བསླུ་བའི། དེ་ནི་སྐྱབས་སུ་སོང་ན་བསླུ་བ་གཏན་ནས་མེད་མཁན་དེ་སུ་རེད་ཟེར་ལབ་ན། དཀོན་མཆོག་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དེ་རེད། ང་རང་ཚོ་སྐྱབས་གནས་དཀོན་མཆོག་གསུམ་ཟེར་ལབ་དུས་གོང་ལ་བསམ་བློ་བཏང་ས་དེ་དོན་དག་གསུམ་མ་གཏོགས་དགོས་ཀྱི་མ་རེད། སྐྱབས་གནས་དཀོན་མཆོག་གསུམ་ཟེར་ཡོང་དུས་གོང་ལ། དཀོན་མཆོག་གསུམ་པོ་འདི་ག་རེ་རེད་ཟེར་ལབ་ན་སངས་རྒྱས་དཀོན་མཆོག་སངས་རྒྱས་དཀོན་མཆོག་ཟེར་ཡོང་དུས་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་ཐུབ་པ་ལྟ་བུ། གོ་གི་འདུག་བ། བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་ཐུབ་པ་ལྟ་བུ་སྐྱབས་གནས་དཀོན་མཆོག་གསུམ་གྱི་ནང་ནས་སངས་རྒྱས་དཀོན་མཆོག་དེ་དང་དེ་མཚུངས་ཀྱི་དཔེ་བཞག་ན་ང་རང་ཚོའི་ རྒྱ་གར་གྱི་དཔེ་བཞག་པ་ཡིན་ན་དཔལ་མགོན་འཕགས་པ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་ལ་སོགས་པ་ཤིང་རྟ་ཆེན་པོའི་རིགས་དེ་ཚོ་སངས་རྒྱས་དཀོན་མཆོག་ང་རང་ཚོ་ལ་མ་ནོར་བའི་ལམ་སྟོན་མཁན། བོད་ཁ་བ་གངས་ཅན་གྱི་ལྗོངས་ནས་བསམ་བློ་བཏང་ན་སྔ་འགྱུར་རྙིང་མའི་གི་ནང་ནས་ཨོ་རྒྱན་གུ་རུ་རིན་པོ་ཆེ་ལྟ་བུ། དཔལ་ལྡན་ས་སྐྱ་པའི་ནང་ལོགས་བྱས་ན་ས་ཆེན་གོང་མ་རྣམ་ལྔ་ལྟ་བུ། བཀའ་བརྒྱུད་པའི་ནང་ལ་བྱས་ན་མ་མོ་དྭགས་གསུམ་ལྟ་བུ། རི་བོ་དགེ་ལྡན་པའི་ནང་ལ་བྱས་ན་རྗེ་ཡབ་སྲས་གསུམ་ལྟ་བུ་དེ་ཚོ་གི་གྲས་དེ་ང་རང་ཚོ་ལ་ལམ་མ་ནོར་བ་སྟོན་མཁན་གྱི་སངས་རྒྱས་དཀོན་མཆོག་རེད། སྐྱབས་སྟོན་པ་པོ་རེད། སྤྱོད་འཇུག་གི་ནང་ལ་ཡང་དེ་ཡི་བའི་རྒྱལ་བ་འགྲོ་བའི་མགོན། འགྲོ་བ་སྐྱོང་བའི་དོན་བརྩོན་པ། སྟོབས་ཆེན་བརྗིད་པ་ཀུན་གསལ་ལ། དེ་རིང་ཉིད་ནས་སྐྱབས་སུ་མཆིའོ་གསུངས། ད་ག་ནང་བཞིན་དཔལ་ལྡན་ཟླ་བ་གྲགས་པས་སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས་ཟེར་བ་འདུག་བྱས་ནས་གསུངས་ཡོད་རེད། དེ་ལྟ་བུའི་དཀོན་མཆོག་གསུམ་ནང་ནས་སངས་རྒྱས་དཀོན་མཆོག་དེ་རེད། ཆོས་དཀོན་མཆོག་ཟེར་ལབ་ཡོང་དུས། ང་རང་ཚོ་མཚོན་དོན་འདྲ་པོ་དེ་ཆོས་དཀོན་མཆོག་ཟེར་དུས་གླེགས་བམ་དེ་ཚོ་བཞག་གི་ཡོད་རེད། པོ་ཏི་དེ་ཚོ་བཞག་ཆོས་བཀའ་འགྱུར་བསྟན་འགྱུར་དེ་ཚོ་བཞག་གི་ཡོད་རེད། ཆོས་དཀོན་མཆོག་ངོ་མ་དེ་གང་རེད་ཟེར་ལབ་ན། ཆོས་དཀོན་མཆོག་དངོས་གནས་དྲང་གནས་ཀྱི་ཆོས་དཀོན་མཆོག་ངོ་མ་དེ། སངས་རྒྱས་དཀོན་མཆོག་གིས་མར་གསུངས། རང་རང་སོ་སོས་དེ་ཉམས་སུ་བླངས་པ་དེ་ཆོས་དཀོན་མཆོག་རེད། ཉམས་ལེན་བྱེད་པ་དེ་ཆོས་དཀོན་མཆོག་རེད། དཔེ་བཞག་ན། ཆོས་དཀོན་མཆོག་གི་སྐྱབས་གནས་བྱས་ཡོང་དུས་སྒང་ལ་ང་ཚོ་སངས་རྒྱས་དཀོན་མཆོག་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་ཐུབ་པས་སྲོག་མ་བཅད་གསུངས་ཡོད་རེད། མི་མ་བསད་གསུངས་ཡོད་རེད། དཔེར་ན་དེ་རིང་འདི་བ་གཅིག་གི་ནང་ནས་མི་གཅིག་ལ་ཡང་ང་ཚོ་སྤྲོ་ལངས་ཀྱི་ཚིག་པ་ཟ་ནས། ད་དེ་རིང་ཡིན་ན་ངས་ག་རེ་མི་དགོས་ག་རེ་ཡིན་ན་བསམ་བསྡད་པའི་སྐབས་ཅིག་ལ། ཨོ་སངས་རྒྱས་བཅོམ་ལྡན་འདས་ཀྱིས་མི་མ་བསད་གསུངས་ཡོད་རེད། རྒྱག་རེས་མ་རྒྱབ་གསུངས་ཡོད་རེད། འགྲིག་ས་མ་རེད་གོ་བསམ་བྱས་སོ་སོའི་གི་སེམས་དེ་མར་མནན་ནས་བཞག་ཡོང་པའི་སྐབས་ལ་ཆོས་དཀོན་མཆོག་ངོ་མ་དེ་དེ་རེད། དེ་དུས་ཆོས་དཀོན་མཆོག་གིས་ཕན་སོང་བ་རེད། དེའི་ཕྱི་ཉིན་མོ་ལ་བསམ་བློ་ཅིག་བཏང་ནས། ཨོ་ཁ་སང་མི་དེ་བསད་བཞག་ཡོད་ན་དེ་རིང་ང་བཙོན་ཁང་ནང་བསྡད་ཡོད་ཀྱི་རེད། ཡིན་ན་ཡང་ངས་རྒྱག་རེས་མ་བརྒྱབ་ནས་ཆོས་དཀོན་མཆོག་ཉམས་ལེན་བྱས་ནས་བསྡད་བཞག་དུས། ང་དེ་རིང་བདེ་བདེ་འཁོད་འཁོད་བྱས་ནས་བསྡད་ཡོད་རེད། སྐྱིད་པོ་རེད་བསམ་གྱི་དེ་སོ་སོས་ཤེས་རྒྱུ་ཡོད་རེད། དེ་འདྲའི་གི་ཆོས་དཀོན་མཆོག་རེད། སྤྱིར་བཏང་ཆོས་དཀོན་མཆོག་དངོས་གནས་དྲང་གནས་དེ་འགོག་ལམ་གྱི་བདེན་པ་གཉིས་ལ་གོ་དགོས་ཀྱི་རེད། འགོག་ལམ་གྱི་བདེན་པ་གཉིས་དེ་རྒྱུད་ལ་མེད་པ་ཡིན་ན་སངས་རྒྱས་དཀོན་མཆོག་གི་བསླབ་བྱ་གང་ཉམས་སུ་ལེན་པ་ཐམས་ཅད་དེ་ཆོས་དཀོན་མཆོག་གི་ཁོངས་སུ་གཏོགས་པ་རེད་བ། རྡོག་རྡོག་ཅིག་བཞག་དགེ་འདུན་དཀོན་མཆོག་ཟེར་ཡ་དེ་ཆོས་དཀོན་མཆོག་དེ་སྒྲུབ་པར་བྱེད་པའི་ཐབས་སྟོན་མཁན་གྱི། ཐབས་ཀྱི་གྲོགས་བྱེད་མཁན་གྱི་ཨ་ནི་འཕགས་པའི་གང་ཟག་ལ་གོ་གི་ཡོད་རེད། འཕགས་པའི་གང་ཟག་གི་མ་ཚད་ཀྱི་སོ་སོ་སྐྱེ་བོ་གི་དགེ་འདུན་བཞི་ཚོགས་ཡན་ཆད་ལ་ཡང་ཁོངས་སུ་གཏོགས་ཆོག་གི་རེད། དེ་ཡིན་ཙང་སྐྱབས་གནས་དཀོན་མཆོག་གསུམ་པོ་དེ་དེ་འདྲ་ཅིག་རེད། དེ་འདྲ་བའི་སྐྱབས་གནས་དཀོན་མཆོག་གསུམ་པོ་དེ་ལ་སྐྱབས་སུ་འགྲོ་ཡོང་དུས་སྐྱབས་གནས་དཀོན་མཆོག་གསུམ་པོ་དེ་ཁྱད་ཆོས་བཞི་ལྡན་རེད། རང་འཇིགས་པ་མཐའ་དག་ལས་སྒྲོལ། གཞན་འཇིགས་པ་མཐའ་དག་ལས་སྒྲོལ་བའི་ཐབས་ལ་མཁས། ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་མཛད་པ་ཞིག་ལ་ཨ་ནི་དཀོན་མཆོག་གསུམ་ཟེར་ལབ་ནས་སྐྱབས་གནས་མཐར་ཐུག་ཟེར་ལབ་ཡ་འོ་དེ་རེད། ང་རང་ཚོ་འདི་དཔེར་ན་གཅིག་ནས་སྐྱབས་གནས་དཀོན་མཆོག་གསུམ་པོ་དེ་ལ་སྐྱབས་འགྲོ་བྱས་ན། མི་དང་མི་མ་ཡིན་གྱི་གནོད་པས་ཚུགས་ཀྱི་ཡོད་མ་རེད། དེ་དངོས་གནས་དྲང་གནས་ཀྱི་ང་རང་ཚོ་འདི་འདྲ་བྱེད་ཀྱི། དཔེ་བཞག་ན་ང་རང་ཚོ་དེང་སང་སྲུང་སྐུད་བཏགས་ཀྱི་རེད། འཁོར་ལོ་བཏགས་ཀྱི་རེད། སྐུ་འདྲ་བཏགས་ཀྱི་རེད། སྐུ་པར་བཏགས་ཀྱི་རེད། གའུ་བཏགས་ཀྱི་རེད། རེད་བ་ཡ། ང་ཚོ་འདི་བཏགས་ཡ་དེ་ག་རེ་གི་ཆེད་དུ་རེད། རང་གི་ལུས་སྲུང་བའི་ཆེད་དུ་རེད། རང་རང་སོ་སོ་ལ་བར་ཆད་མི་ཡོང་བའི་ཆེད་དུ་རེད། ལམ་འགྲོ་རྒྱུག་པའི་ཆེད་དུ་རེད། རེད་དེ། ལམ་འགྲོ་དངོས་གནས་དྲང་གནས་ཀྱི་ལམ་འགྲོ་དེ་དགོས་ན། སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱས་པ་ལས་ལྷག་གི་ད་དཔེ་མཚོན་སྲུང་གི་ཡོད་མ་རེད། དཔེར་ན་ང་ཚོ་འདྲ་བྱས་ན་དེ་རེད། གྲྭ་ས་ནི་དེ་འདྲ་རེད། གྲྭ་ས་ནི་འདི་སྐེ་ལ་བཏགས་ཟེར་ཡ་དེ་ལུགས་སྲོལ་ཡོད་མ་རེད། དགེ་རྒན་རྣམ་པ་ཚོས་ག་རེ་གསུང་གི་རེད་ཟེར་ལབ་ན། མི་གཅིག་གིས་སྐེ་ལ་གཅིག་བཏགས་ནས་སླེབས་ཡོང་ན། ཁྱོད་ག་རེ་རེད། དེ་འདྲ་ཟེར་ཡོང་གི་རེད། ཁྱོད་ག་རེ་རེད། ཁྱོད་སྐྱབས་འགྲོ་བྱེད་ཀྱི་མེད་པས། སྐྱབས་འགྲོ་བྱེད་ཀྱི་ཡོད་ན་དེ་ལས་ལྷག་ག་རེ་བཏགས་དགོས་རེད། དེ་འདྲ་ཟེར་ཡོང་གི་རེད། དངོས་གནས་དྲང་གནས་རེད། སྔོན་ཆད། དཔེར་ན་སྐྱབས་འགྲོ་དེ་བྱས་སོང་ན། མི་དང་མི་མ་ཡིན་གྱི་གནོད་པས་རྩ་ནས་ཚུགས་ཀྱི་ཡོད་མ་རེད། དཔེར་ན་སྔོན་ཆད་ལོ་རྒྱུས་ཅིག་ཡོད་རེད། དགེ་སློང་ཅིག་གྲྭ་པ་ཅིག་ཕ་གི་བྲག་ཁུང་གི་ནང་ལ་བཞུགས་བསྡད་དུས། ཨ་ནི་རྐུན་མ་ཅིག་སླེབས་ཡོང་བ་རེད། ཡིན་རྒྱུ་གྲྭ་པ་དེ་གི་རས་རྐུན་མ་རྒྱག་ས་སླེབས་ཡོང་བ་རེད། ན་བཟའ་རྐུན་མ་རྒྱག་ས། གྲྭ་པ་དེ་གི་རྐུན་མ་ཡོང་བ་ཧ་གོ་ཅིག་རྐུན་མ་དེ་ནང་ལ་སླེབས་ཚར་དུས་གོང་ལ་གྲྭ་པ་དེ་གིས་ཚུར་བཟུང་། ལག་པ་དེ་བསྡམས། དེ་ནས་སྐྱབས་འགྲོ་འདོན་པ་རེད། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ལབ་བྱས་སྐྱབས་འགྲོ་འདོན་ནས། ཨ་ནི་རྒྱུག་པ་གཅིག་གིས་གསུམ་གཞུས་པ་རེད། སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་ཏེ་གཞུས། ཆོས་ལ་སྐྱབས་སུ་མཆིའོ་ཟེར་ནས་གཅིག་ཞུས། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ནས་གཅིག་ཞུས་ཏེ་བརྒྱུད་པ་གསུམ་ཞུས་པ་རེད། དེ་ནས་མངགས་བཞག་པ་རེད། རྐུན་མ་དེ་མར་སོང་ཅི། དེ་ནས་མར་འགྲོ་དུས་ས་རུབ་སོང་བ་རེད། ཁོ་མར་འགྲོ་དུས་ས་རུབ་སོང་དུས་གོང་ལ་ཁོ་རྐུན་མ་དེ་འོག་མ་གི་ཟམ་པ་ཅིག་ཡོད་ས་རེད། དེ་ཟམ་པ་དེ་གི་འོག་ལ་བསྡད་བསྡད་པ་རེད། ཟམ་པ་དེ་གི་འོག་ལ་བསྡད་བསྡད་དུས་ཁོ་རང་གི་སེམས་ནང་ལ་སྐྲག་བསྡད་པ་རེད། ད་ཁོ་མི་དང་མི་མ་ཡིན་འདྲ་པོ་མི་མ་ཡིན་འདྲ་པོ་དེ་འདྲ་ཐུག་མ་ཡོང་། འདྲེ་འདྲ་པོ་དེ་འདྲ་ཐུག་མ་ཡོང་བསམ་ནས་སྐྲག་བསྡད་དུས་སྐབས་ལ་དེ་ནས་ཁོའི་སེམས་ནང་ལ་ད་གིན་དེ་དྲན་ཡོང་བ་རེད་པ། དེ་ལ་ཡ་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་ནས་གཅིག་བཤགས་སོང་། ཆོས་ལ་སྐྱབས་སུ་མཆིའོ་ཟེར་ནས་གཉིས་བཤགས་སོང་། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ཏེ་གསུམ་བཤགས་སོང་། ཨ་ཡེ་ད་དེ་བཞི་མེད་ཟེར་མ་གཏོགས་ང་བསད་ཐག་ཆོད་རེད་འདུག་ཟེར། གསུམ་བཤགས་རེད་པ། དེ་ནས་ཁོ་རང་གིས་དེ་ཡང་བསྐྱར་ཡང་བསྐྱར་ཞིག་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་བྱས་ཡི་བཤགས་སོང་། ཆོས་ལ་སྐྱབས་སུ་མཆིའོ་ཟེར་བྱས་ཡི་བཤགས་སོང་ཙང་དེ་ཡང་བོར་ཡང་བོར་བྱས་ནས་བསྡད་བསྡད་དུས་དགོང་མོ་དེ་ལ་འདྲེ་གིས་རྩ་ནས་མ་གནོད་པ་རེད། དེས་མ་ཟད་ཁོ་རང་ཟམ་པའི་འོག་ལ་བསྡད་བསྡད་དུས་གོང་ལ་དེ་ཟམ་པ་གི་གོང་ནས་ཡང་ཨ་ནི་གདོན་འདྲེ་དེ་ཚོ་འགྲོ་ཐུབ་ཀྱི་མི་འདུག་ཟེར་ཡ་གི་དེ་འདྲ་གི་ལོ་རྒྱུས་བྱུང་བ་རེད། དངོས་གནས་རེད། དེ་ཁོ་དེ་འདྲ་གི་ལོ་རྒྱུས་སྔོན་ཆད་ལ་ཡ་དེ་འདྲ་འདྲ་མི་འདྲ་མང་པོ་བྱུང་བ་རེད། ད་འདི་ང་རང་ཚོ་མང་པོ་བཤད་ཀྱི་བསྡད་ན་དུས་ཚོད་འགོར་འགྲོ་གི་འདུག་མ་གཏོགས་པས་ཨ་ནི་སྐྱབས་འགྲོ་བྱེད་ཡ་དེ་ལས་ལྷག་པའི་ང་ཚོ་ལ་ལམ་འགྲོ་རྒྱུ་ཡ་དང་བདུད་དང་མུ་སྟེགས་ཀྱི་བར་ཆད་ཟློག་ཡ་གནོད་པ་ཟློག་ཡ་དེ་ལས་ལྷག་པ་ཅིག་ཡོད་མ་རེད། དེ་ང་རང་ཚོ་ཤེས་དགོས་ཀྱི་རེད། སྐྱབས་འགྲོ་ཟེར་བ་དེ་སྐྱབས་གནས་དཀོན་མཆོག་གསུམ་མཁྱེན་བསམ་པ་ཅིག་རང་གིས་གང་བྱེད་པ། རང་གི་བྱ་བ་དང་སྤྱོད་པ་གང་བྱེད་ན་ཡང་སྐྱབས་གནས་དཀོན་མཆོག་གསུམ་མཁྱེན། སྐྱབས་གནས་དཀོན་མཆོག་གསུམ་གྱིས་གཟིགས་དགོས་བསམ་པ་ཡིད་ཆེས་དེ་རང་རེད་མ་གཏོགས་པའི་དེ་ལས་གཞན་པའི་སྐྱབས་འགྲོ་གང་ཡང་ཡོད་མ་རེད། དེ་ནི་ཁ་ནས་འདོན་ན་འདོན་པར་གཅིག་པ་རེད། དེ་འདྲ་བའི་སྐྱབས་འགྲོ་དེ་བྱེད་པ་ལ། ང་རང་ཚོ་ལ་ཡ་དགག་པའི་བསླབ་བྱ་གསུམ་ཡོད་རེད། སྒྲུབ་པའི་བསླབ་བྱ་གསུམ་ཡོད་རེད། དེ་ཚོ་དེ་དོ་སྣང་བྱེད་དགོས་རེད། ཤེས་དགོས་རེད། དགག་པའི་བསླབ་བྱ་གསུམ་པོ་དེ་སངས་རྒྱས་ལ་སྐྱབས་སུ་སོང་བའི་འཇིག་རྟེན་པའི་ལྷ་གཞན་ལ་སྐྱབས་སུ་མི་འགྲོ་ཟེར། དཔེ་བཞག་ན་ང་རང་ཚོ་སངས་རྒྱས་དཀོན་མཆོག་རང་སྐྱབས་གནས་མཐར་ཐུག་ཡིན་བསམ་པ་དེ་མ་གཏོགས་པའི་དེ་ལས་གཞན་པ་གི་དཔེ་བཞག་ན་ད་ཅིག་འཇིག་རྟེན་པའི་ལྷ་རྒྱལ་པོ་བཙན་ཀླུ་ལ་སོགས་པ་དེ་ཚོ་ལ་ཡ་མཐར་ཐུག་གི་སྐྱབས་གནས་འགྲོ་ན་སྐྱབས་འགྲོའི་བསླབ་བྱ་དང་འགལ་འགྲོ་གི་རེད། ད་ག་ནང་བཞིན་ཆོས་ལ་སྐྱབས་སུ་སོང་བའི་སེམས་ཅན་གྲོག་སྦུར་ཚུན་ཆད་ལ་གནོད་འཚེ་སྤངས། དེ་ཆེས་གལ་ཆེ་ཤོས་དེ་དེ་རེད། ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་པ་ཟེར་གྱི་འདུག་བ། ཆོས་པ་ཟེར་ག་རེ་ཟེར་ལབ་དགོས་རེད། ཆོས་པ་ཟེར་དུས། ཆོས་པ་ཟེར་དུས་ཆོས་ལ་སྐྱབས་སུ་འགྲོ་མཁན་ཡིན་ཟེར་གྱི་ཡོད་རེད། ཆོས་ལ་སྐྱབས་སུ་སོང་བའི་སེམས་ཅན་འབུ་གྲོག་མ་གཅིག་གི་ཡན་ཆད་ལ་གནོད་འཚེ་སྤང་དགོས་རེད། ལྷག་པར་དུ་རང་རང་གི་ཐུབ་ས་དེ་ཐུབ་ཚོད་བཏང་ཉན་གི་མ་རེད། མི་ཐུབ་ས་དེ་ད་ཐུབ་གི་མ་རེད་པ། ད་ཁོ། ངས་དཔེ་རྒྱལ་ཁབ་ཀྱི་སྲིད་འཛིན་ངས་བསད་གི་ཡིན་མདོག་མདོག་བྱེད་ག་བྱས་ན་ཁོ་རང་སྟོང་པ་རེད་པ། དེ་ཁོ། དེ་ཁོ་དུས་དེ་འདྲ་བ་དེ་ལ་མི་ཐུབ་ས་དེ་ཐུབ་གི་མ་རེད། དངོས་གནས་ཐུབ་ཤག་ཤག་གི་ཅིག་འབུ་གྲོག་མ་གཅིག་གི་ཡན་ཆད། སྲོག་སེམས་ཅན། མི། དེ་འདྲ་ང་རང་ཚོ་དེང་སང་གི་དུས་ཚོད་ལ་ཡ་མི་གི་ནང་ནས་ཡང་གཅིག་གིས་གཅིག་ལ་ཡ་རྡུང་རྡེག་བཏང་། གཅིག་གིས་གཅིག་ལ་གནོད་པ་བྱེད། གཅིག་གིས་གཅིག་ལ་མ་རབས་བྱེད་མཁན་དེ་ག་ཚོད་ག་ཚོད་འདུག་མི་དེ་ཚོའི་གི་སེམས་ཀྱི་ནང་ལ་ཡ་ཆུ་ནས་དྲོད་འདྲ་པོ་ཆུ་ནས་ཡོད་ས་མ་རེད་བསམ་སྟེ་དགོས་ཡ་གི་དེ་འདྲའི་གི་མི་དེ་འདྲའི་མཐོང་གི་འདུག་བ་ང་ཚོས། ཁྱེད་རང་ཚོ་དེང་སང་ཕལ་ཆེ་བ་གི་ད་ཅིག་སྐད་འཕྲིན་འདྲ་པོ་དང་དེ་འདྲའི་བརྙན་འདྲ་པོ་དེ་འདྲའི་གི་ཐུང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 ་དེ་ཚོ་མཐོང་གི་ཡོད་རེད་པ། དཔེར་ན་སློབ་གྲྭ་གི་སློབ་མ་གི་ནང་ནས་སློབ་མ་གཉིས་གསུམ་གསུམ་བཞི་བསྡོམས་བརྒྱབ་ནས་རུབ་བརྒྱབ་ནས་སློབ་ཕྲུག་གཅིག་རྡུང་གི་ཡོད་པ་འདྲ་པོ། དེ་ག་ནང་བཞིན་ཕ་མ་འགའ་ཞིག་ཧ་ཅང་གི་དཔེ་གདུག་རྩུབ་ཆེན་པོ་དེ་འདྲའི་གི་སྤུ་གུ་ཆུང་ཆུང་དེ་འདྲའི་དཔེ་རྡུང་གི་ཡོད་པ་འདྲ་པོ། དེ་ཁ་སང་ཉེ་ཆར་གཅིག་བསད་བསད་སོང་ཨ། འོ་དེ་འདྲ་པོ་དེ་འདྲའི་གི་དཔེ་སྤུ་གུ་རྡུང་ནས་བསད་གི་ཡོད་པ་འདྲ་པོ། ད་དེ་འདྲ་གི་རིགས། དེ་ཚོ་ང་རང་ཚོ་འབུ་གྲོག་མ་གྲོག་སྦུར་གཅིག་གི་ཚུན་ཆད་ལ་ཡང་གནོད་པ་དང་འཚེ་བ་སྤང་དགོས་པ་དེ་ནང་པ་སངས་རྒྱས་པའི་ཆོས་ཉམས་ལེན་གྱི་རྩ་བ་དེ་རེད། ཆོས་ལ་སྐྱབས་སུ་སོང་བའི་ཨ་ནི་སེམས་ཅན་ལ་གནོད་འཚེ་སྤང་། དགེ་འདུན་ལ་སྐྱབས་སུ་སོང་བའི་གྲོགས་མུ་སྟེགས་ཅན་དང་མི་འགྲོགས། དེ་གལ་ཆེན་པོ་ཡོད་རེད་དེང་སང་། ལྷག་པར་དུ་ཡང་ང་རང་ཚོ་དེང་སང་གཞོན་སྐྱེས་འདི་ཚོ་གལ་ཆེན་པོ་འདུག་གཞོན་སྐྱེས་འགའ་ཞིག་གིས་དེབ་འདྲ་ཅིག་ཀློག་ད་ག་ནང་བཞིན་ཕར་རྒྱུག་ཚུར་རྒྱུག་འདྲ་ཅིག་བྱེད་དུས་སློབ་གྲྭ་འདྲ་དེ་ཚོའི་ནང་སོང་དུས་གོང་ལ་ཨ་ནི་དེའི་ནང་ལ་ཅིག་འགའ་ཞིག་འགའ་ཞིག་གིས་སངས་རྒྱས་ཀྱི་ཆོས་ཡག་པོ་ཡོད་མ་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཡོད་མ་རེད། ལས་རྒྱུ་འབྲས་ཡོད་མ་རེད། ཚེ་སྔ་ཕྱི་ཡོད་མ་རེད། དེ་འདྲ་ཟེར་ཡོང་དུས་ཨ་ནི་ཡིན་ནའང་ཤར་ཅིག་ཡར་ཡར་རྒྱུག་སྐད་རྒྱག་མར་མར་རྒྱུག་སྐད་རྒྱག་ཨ་ནི་ཞོགས་དུང་གིས་ཅིག་བཤད་བཞག་འདུག་སེང་རྡོར་གྱིས་གཉིས་བཤད་བཞག་འདུག་དེ་འདྲ་མང་པོ་འགྲོ་གི་འདུག་ཨ། ད་ཕལ་ཆེར་ཁྱོད་རང་ཚོ་གོ་གི་ཡོད་ཀྱི་རེད། མང་པོ་གོ་གི་ཡོད་ཀྱི་རེད། བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་ཐུབ་པ་ཕེབས་ནས་ད་ལྟ་བར་དུ་ལོ་2500་གི་རིང་གང་ལ། ཆོས་འདི་རྒྱ་གར་ལ་དར་བ་རེད། རྒྱ་ནག་ལ་དར་བ་རེད། བོད་ལ་དར་བ་རེད། རྒྱ་ནག་གི་ནང་ལ་བྱས་ན་གོང་མ་དེ་ཚོའི་གི་ནང་ལ་ཡང་ཆོས་ཉམས་ལེན་བྱས་བསྡད་པ་རེད། དེ་འདྲའི་གི་ཕྱུག་པོ་མཐོན་པོ་མཁས་པ་ བཙུན་པ་མང་པོ་ཅིག་གི་ངའི་རྣ་ལམ་ལ་ཡ་ཆོས་དེ་སླེབས་ཡོང་དུས་སུ་གཅིག་གི་སྙིང་པོ་མེད་པ་སུ་གཅིག་གི་དུ་མི་ལོ་ངེས་ཅིག་ཀྱང་མཐོང་ཡོད་མ་རེད། ད་དེང་སང་ང་རང་ཚོ་བོད་ཀྱི་ནང་ནས་རྟོགས་སད་པ་འགའ་ཤས་ཅིག་གིས་དེ་ཨ་ནི་རྩ་བ་ཉིད་ནས་མ་འགྲིག་པ་ཅིག་དང་ཕན་པ་མེད་པ་ཅིག་གང་མཐོང་གི་མ་རེད། དེང་སང་འཛམ་བུ་གླིང་གི་ས་ཆ་མང་པོ་ཅིག་གི་ནང་ལོགས་ལ་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་ཡར་དར་བསྡད་ཀྱི་ཡོད་རེད་མ་གཏོགས་སུ་གཅིག་གིས་སྙིང་པོ་མི་འདུག་ཟེར་གྱི་ཡོད་མ་རེད། དེ་འདྲ་ཡིན་ཙང་། གྲོགས་མུ་སྟེགས་ཅན་དང་མི་འགྲོགས་ཟེར་ལབ་དུས་རང་རང་གི་ནང་པ་སངས་རྒྱས་པའི་ཆོས་བྱས་ནས་སླེབས་ཡོང་དུས་གོང་ལ་ཨ་ནི་ལས་རྒྱུ་འབྲས་ཚེ་སྔ་ཕྱི་སྐྱེ་བ་སྔ་ཕྱི་མེད་པ་ཁས་ལེན་བསྡད་མཁན་གྱི་མི་དེ་ཚོ་དང་གྲོགས་པོ་འདྲིས་པོ་བྱས་ནས་གཅིག་གིས་གཅིག་ལ་ཡིད་ཆེས་བློས་འཁེལ་བྱས་ནས་འགྲོགས་རྒྱུ་ཡོད་མ་རེད་ཟེར་གྱི་ཡོད་རེད། འདི་འདྲའི་གི་སྐབས་འགའ་ཞིག་ལ་ང་རང་ཚོ་དེང་སང་འདི་འདྲའི་འདུག་བ། ཁ་ཆེ་དང་མཉམ་འགྲོ་མཉམ་འདུག་བྱས་བསྡད་མཁན་མང་པོ་འདུག་བ། ཆོས་ལུགས་ཀྱི་ཆ་ནས་བཤད་ན་ཁ་ཆེ་ཁོ་རང་ཚོས་ཀྱིས་ང་ཚོ་ལ་མཉམ་འགྲོ་བྱེད་ཀྱི་མ་རེད། ཁ་ཆེ་ཁོ་རང་ཚོས་ཀྱིས་ང་ཚོ་ལ་ཡ་མཉམ་འགྲོ་མི་བྱེད་པ་ཙམ་དུ་མ་ཟད་ང་ཚོའི་ལག་པ་ནས་ཆུ་ཕོར་པ་གང་འཐུང་གི་མ་རེད། དེ་ཁོ་རང་ཚོའི་དམ་ཚིག་རེད། ཡིན་ན་ཡང་ང་ཚོ་ཡང་ཁོང་ཚོ་དང་མཉམ་དུ་འགྲོ་ཡ་དེ་ཡག་པོ་ཡོད་མ་རེད། གྲོགས་མུ་སྟེགས་ཅན་དང་མི་འགྲོགས་ཟེར་ཡ་དེ་དང་འགལ་གྱི་རེད། དེ་འདྲ་ཡིན་ཙང་གཟབ་གཟབ་གནང་དགོས་རེད། དེ་ཚོ་གཅིག་རེད། དགག་པའི་བསླབ་བྱ་གསུམ་དེ་དེ་རེད། དེ་ནས་སྒྲུབ་པའི་བསླབ་བྱ་གསུམ་དེ། སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་ཚར་དུས་གོང་ལ་སངས་རྒྱས་ཀྱི་སྐུ་གཟུགས། ཚ་ཚ། ས། རྡོ། ཨ་ནི་ཐང་ཁ། པར། དེ་འདྲའི་ག་འདྲ་ཅིག་གིས་བཟོས་བཞག་པ་བྱས་ན་སངས་རྒྱས་ཀྱི་སྐུ་གཟུགས་ལ་ཡ་ང་རང་ཚོ་པའི་བཙོག་ས་ལ་འཕེན་ཡ། གད་སྙིགས་ནང་ལ་བླུག་ཡ། ཨ་ནི་རྫི་ཡ་ལ་སོགས་པ་དེ་འདྲའི་གི་མ་གུས་པ་སྤང་དགོས་ཀྱི་རེད། ད་ག་ནང་བཞིན། ཆོས་ལ་སྐྱབས་སུ་སོང་དུས་གོང་ལ་ཆོས་དཀོན་མཆོག་གི་རྟེན་དཔེར་ན་ང་རང་ཚོ་དཔེ་ཆ། དེ་འདྲའི་གི་ནང་ལོགས་ནས་སངས་རྒྱས་ཀྱི་གསུང་རབ་ཀྱི་ཁོངས་སུ་གཏོགས་པའི་དཔེ་ཆ་ཡི་གེ་སྣ་གཅིག་ཚུན་ཆད་དེ་ང་རང་ཚོ་གུས་ཞབས་བྱེད་ཀྱི་ཡར་ལ་བཞག་དགོས་རེད་མ་གཏོགས་འོག་ལ་མར་འཕེན་ཡ་དེ་འདྲ་ཞིག་བཞག་ཉན་གི་མ་རེད། ཡིན་ན་ཡང་དཔེ་བཞག་ན་ང་རང་ཚོ་ཆོས་ཀྱི་བོད་ཀྱི་ཡི་གེ་ལྟ་བུ་གཅིག་གི་ནང་ལ་བྱས་ན་དེ་འདྲ་མི་འདྲ་མང་པོ་ཡོད་རེད། གུས་ཞབས་བྱེད་མི་དགོས་ས་ཡང་ཡོད་རེད། གུས་ཞབས་བྱེད་དགོས་ས་ཡང་ཡོད་རེད། དཔེར་ན་ང་རང་ཚོ་བོད་ཀྱི་ཡི་གེ་གི་ནང་ལ་དམག་རྒྱག་ཡག་གི་བོད་ཀྱི་ཡི་གེ་དེ་དམག་རྒྱག་ཡག་གི་ཡི་གེ་བྲིས་བཞག་དེ་འདྲ་ཡོད་རེད། མི་བསད་ས་ཡི་གེ་བྲིས་བཞག་དེ་འདྲ་ཡོད་རེད། མི་བསད་ལུགས་བསད་སྟངས་ཡི་གེ་བྲིས་བཞག་པ་དེ་འདྲ་ཡོད་རེད། དེ་ཚོའི་གི་བྲིས་དེ་ལ་གུས་ཞབས་དགོས་ཡག་གི་ཡོད་མ་རེད། དཔེར་ན་ང་རང་ཚོ་ལྷམ་གོག་ཟེར་ནས་བྲིས་བཞག་པ་ཡིན་ན། ལ་ཧ་བཏགས་ལྷ་མ་ལྷམ། ག་ན་རོ་གོ་ཟེར་ལྷམ་གོག་ཟེར་ནས་བྲིས་བཞག་པ་ཡིན་ན། དེ་ལ་གུས་ཞབས་དགོས་ཡག་གི་མི་འདུག་བ། ལྷམ་གོག་རེད། དེ་ལྷམ་གོག་ལ་ད་གུས་ཞབས་དགོས་ཡག་གི་མི་འདུག་བ། དཔེར་ན་ང་རང་ཚོ་ལྷམ་གོག་ཅིག་བཟོས་ཀྱི་དེའི་སྒང་ལ་ལྷམ་གོག་ཟེར་བྲིས་ན། གདན་ཅིག་བཟོས་ནས་དེའི་སྒང་ལ་གདན་ཟེར་བྲིས་ན། ས་གདན་ཟེར་ས་གའུ་ད་ན་གདན་ཟེར་བྲིས་པ་ཡིན་ན་དེ་ཁོ་གུས་ཞབས་བྱེད་དགོས་ཡག་གི་མི་འདུག་རྫིག་མ་ན་གི་མི་འདུག་དཔེར་ན་ང་རང་ཚོ་རྒྱ་ཡིག་གཅིག་པ་རེད། བོད་ཡིག་གཅིག་པ་རེད། དབྱིན་ཇི་གཅིག་པ་རེད། རྒྱ་ཡིག་ལྟ་བུ་ཅིག་ཡིན་ན་ཡང་ནང་པ་སངས་རྒྱས་པའི་ཆོས་གཞུང་གི་ཐ་སྙད་ཆེས་མང་པོ་ཡོད་ས་གི་ཡི་གེ་ཅིག་རེད། འཛམ་བུ་གླིང་གི་ས་ཆ་ནས་ནང་པ་སངས་རྒྱས་པའི་ཆོས་ཀྱི་སྐད་ཡིག་བཞི་ཟེར་ལབ་ཡོང་དུས་གོང་ལ། སཾ་སྐྲྀ་ཏའི་སྐད་དང་གཅིག་རྒྱ་སྐད་དང་གཉིས། བོད་སྐད་དང་གསུམ། དབྱིན་ཇི་གི་སྐད་དང་བཞི་དེ་རེད། དེ་སྐད་བཞི་པོ་གང་གི་ཐོག་ལ་ཡང་སངས་རྒྱས་ཀྱི་ཆོས་གཞུང་། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ། དེའི་རྗེས་སུ་འབྲང་བའི་གི་བསྟན་བཅོས་དེ་ཚོ་བྲིས་བཞག་པ་ཅིག་ཡིན་ན། ང་ཚོའི་སངས་རྒྱས་ཆོས་དཀོན་མཆོག་གི་གདམས་པ་བཞག་ནས་ཡར་ཨ་ནི་པའི་མཆོད་པ་ཕུལ་གུས་ཞབས་བྱས་ནས་ཡར་བཞག་དགོས་ཀྱི་རེད། དེ་མ་ཡིན་པའི་དཔེ་བཞག་ན་དབྱིན་ཇི་གི་ནང་ལ་དམག་རྒྱག་ཡག་གི་བསྟན་བཅོས། ད་བོད་ཀྱི་ནང་ལ་ད་ལྟ་བསྒྱུར་བཞག་འདུག་བ། ཆུ་ངོགས་གཏམ་རྒྱུད་ལྟ་བུ། ཆུ་ངོགས་གཏམ་རྒྱུད་ལྟ་བུ་ད་དམག་རྐྱང་རྐྱང་རྒྱག་ཡག་གི་བསྟན་བཅོས་རེད། དེ་ག་གུས་ཞབས་དགོས་ཡག་ཞེ་པོ་ཟེར་གྱི་ཡོད་མ་རེད། མཆོད་པ་ཕུལ་ཡག་ཟེར་གྱི་ཡོད་མ། མཆོད་པ་ཕུལ་ནས་གི་དགོས་དོན་ཟེར་གྱི་ཡོད་མ་རེད། དཔེར་ན་ང་རང་ཚོ་ཡི་གེ་གཅིག་གི་ཐོག་ལ་ལྷམ་གོག་ཟེར་ནས་བྲིས་བརྒྱབ་ཡི་གེ་བྲིས་བཞག་ཡོད་ན། དེ་ཡི་གེ་ལ་བཞག་སྟེ་མཆོད་པ་ཕུལ་གི་ཡོད་ཟེར་ལབ་ན། ལྷམ་གོག་ལ་མཆོད་པ་ཕུལ་ན་དགོས་དོན་ཟེར་གྱི་མི་འདུག་བ། རེད་བ། རེད་བ། ང་རང་ཚོ་འདུག་སེ་བྱེད་དུས་གོང་ལ་དེ་ཚོ་ཁྱད་པར་ཤེས་ཤེས་དགོས་ཀྱི་རེད། ད་ག་ནང་བཞིན་དགེ་འདུན་དཀོན་མཆོག་ལ་ཡང་སྐྱབས་སུ་སོང་ནས། དགེ་འདུན་གྱི་ན་བཟའ། གླེན་པ་སེར་པོ་ཚུན་ཆད་དགེ་འདུན་རང་གི་དགེ་འདུན་པའི་ན་བཟའ་ལ་ཡང་གུས་ཞབས་བྱེད་ཡ་དེ་རེད། དཔེར་ན་ང་རང་ཚོ་ཆོས་གོས་སྣམ་སྦྱར་གཟན་ཤམ་ཐབས་ཟེར་ཡ་སངས་རྒྱས་བཅོམ་ལྡན་འདས་ཀྱི་འཚོ་བའི་ཡོ་བྱད་13་བཤད་ཡ་རེད། དེ་ཚོའི་གི་ནང་དེ་ལ་ང་རང་ཚོ་གུས་ཞབས་བྱེད་ཡ་རེད། རས་སེར་པོ་ཡིན་ཕྱིན་ཡོད་ཚད་གང་ག་ལ་གུས་ཞབས་བྱེད་ཡ་གི་དགོས་མ་རེད། དེང་སང་རས་སེར་པོ་རྒྱ་གི་གོན་གི་རེད། བོད་གི་གོན་གི་རེད། ཕོ་གི་གོན་གི་རེད། མོ་གི་གོན་གི་རེད། ཁ་རས་སེར་པོ་ཡིན་ཕྱིན་ལ་ཡ་གུས་ཞབས་བྱེད་ཡ་གི་ཤེས་དེ་ཚོ་ཡང་ཤེས་དགོས་ཀྱི་འདུག་ད་ཅིག་འགའ་ཞིག་ཟེར་དུས་ཡང་རས་སེར་པོ་ཡིན་ཕྱིན་ལ་དཔེ་སངས་རྒྱས་དགེ་འདུན་དཀོན་མཆོག་གི་དད་པ་བཞག་དགོས་ཀྱི་རེད་ཟེར་ན་དེ་གས་དགོས་ཡ་གི་ཡོད་མ་རེད་པ། འོ་འདུག་སེ་རེད། དེ་འདྲ་ཡིན་ཙང་ང་རང་ཚོ་འདི་སྐྱབས་འགྲོ་ཟེར་ཡ་དེ་སྤྱིར་ན། འདི་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་བློ་དང་དད་པ་དེ་ང་ཚོའི་སེམས་ནང་ལ་ཡོད་ན་ནང་པ་སངས་རྒྱས་པ་རེད། དེ་སེམས་ནང་ལ་མེད་པ་ཆགས་ཚར་དུས་ནང་པ་སངས་རྒྱས་པ་མ་རེད། དེ་ང་ཚོས་ཤེས་དགོས་རེད། འོ་འདུག་བྱེད་དུས་ནང་པ་སངས་རྒྱས་པ་ཡིན་མིན་གྱི་མཚམས་དེ་ཁོ་སྐྱབས་འགྲོ་ཡོད་མེད་ལ་ལྟ་རྒྱུ་རེད་མ་གཏོགས། ཁོས་གོན་གྱི་ག་འདྲས་ཅིག་གོན་ཡོད་མེད། འོ་ན་ཁོ་ཁང་པ་ག་འདྲས་ཅིག་ན་བསྡད་ཡོད་མེད། ཡང་ན་ཁོ་སྤྱོད་ལམ་ག་འདྲས་ཅིག་ན་འགྲོ་གི་ཡོད་མེད་དེ་མ་རེད། གཙོ་ཆེ་ཤོས་དེ་ཁོ་ནང་པ་སངས་རྒྱས་པའི་ཆོས་པ་ཡིན་མིན་དང་ནང་པ་སངས་རྒྱས་པ་ཡིན་མིན་དེ་སྐྱབས་འགྲོ་རྒྱུད་ལ་ཡོད་མེད་ཀྱི་ཐོག་ནས་བཞག་གི་ཡོད་རེད། འོ་དེ་ད་ནི་ང་རང་ཚོ་བསམ་བློ་བཏང་དགོས་ས་གལ་ཆེན་པོ་གཅིག་རེད། དེ་གི་རྒྱལ་སྲས་ལག་ལེན་བདུན་པ་དེ་བྱས།